འདས་པའི་གཟའ་འཁོར་ཁ་ཤས་ནང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དམག་འཐབ་བྱུང་བཞིན་པའི་རྒྱལ་ཁབ་ཡུཀ་རེན་ལ་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་མང་པོ་ཞིག་མངགས་གཏོང་བྱས་ཡོད་ཅིང་། འོན་ཏེ་སྲིད་འཛིན་སྐུ་ཉིད་ཡུཀ་རེན་ལ་འཚམས་གཟིགས་གནང་རྒྱུའི་འཆར་གཞི་གཏན་འཁེལ་བ་གང་ཡང་མེད་པ་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། He wants to visit Ukraine. ཡུཀ་རེན་ལ་མ་འོངས་པར་འཚམས་གཟིགས་གནང་འདོད་ཡོད་རེད། འོན་ཀྱང་ད་ལྟའི་ཆར་ཡུཀ་རེན་ལ་འཚམས་གཟིགས་གནང་རྒྱུའི་འཆར་གཞི་གང་ཡང་ཡོད་མ་རེད། ཡུཀ་རེན་ལ་གཡོ་བ་མེད་པའི་རྒྱབ་སྐྱོར་གསལ་སྟོན་ཆེད་དུ་སྲིད་འཛིན་གྱི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་བདེ་སྲུང་དྲུང་ཆེ་ཨོ་སི་ཊིན་གཉིས་རྒྱལ་ས་ཀིབ་ལ་མངགས་གཏོང་གནང་ཡོད་རེད། དེ་ག་ནང་བཞིན་ཡུཀ་རེན་མི་མང་ཚོ་ལ་ཨ་མི་རི་ཀའི་མི་མང་ཚོའི་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་ཆེད། ཨ་མའི་ཉིན་མོ་སྲིད་འཛིན་གྱི་སྐུ་ཟླ་ཡང་ཡུཀ་རེན་ལ་ཆེད་ཕེབས་གནང་ཡོད་རེད། དང་པོ་སྲིད་འཛིན་མཆོག་གིས་ཁོང་གི་བློན་ཆེན་མཐོ་གྲས་ཨན་ཐོ་ནི་བྷི་ལིན་ཀེན་དང་ལོ་ཨིད་ཨོ་སི་ཊིན་གཉིས་ཡུཀ་རེན་གྱི་རྒྱལ་སར་མངགས་གཏོང་གནང་ཡོད་པ་དང་། སྐབས་དེར་ཁོང་གཉིས་ཀྱིས་རྒྱལ་ས་ཀིབ་ནང་གི་ཨ་མི་རི་ཀའི་གཞུང་ཚབ་ཆེད་དུ་གཞུང་ཚབ་ཆེན་མོའི་འོས་མི་ཞིག་གསལ་བསྒྲགས་གནང་ཡོད་པ་དང་། ཡུཀ་རེན་ལ་ཨ་སྒོར་ས་ཡ་713་ཙམ་གྱི་དམག་དོན་རོགས་རམ་མཁོ་སྤྲོད་གནང་རྒྱུ་ཡང་གསལ་བསྒྲགས་གནང་ཡོད་པ་རེད། དེ་ནས་སྲིད་འཛིན་གྱི་སྐུ་ཟླ་ཡུཀ་རེན་ལ་ཆེད་ཕེབས་གནང་ཡོད་ཅིང་། ཡུཀ་རེན་གྱི་སྲིད་འཛིན་གྱི་སྐུ་ཟླ་དང་ལྷན་དུ་ཁོང་གིས་ཨ་མའི་དུས་ཆེན་ཉིན་མོ་ཡུལ་དེའི་མི་མང་ཚོར་སེམས་ཚོར་ལྡན་པའི་བཀའ་མོལ་གནང་ཡོད་པ་རེད། I thought it was important to show the Ukrainian people. ཡུཀ་རེན་གྱི་མི་མང་ཚོ་ལ་བཤད་འདོད་པ་དེ་ད་ལྟའི་དམག་འཐབ་དེ་མཚམས་འཇོག་བྱ་དགོས་ཀྱི་ཡོད་རེད། དམག་འཐབ་དེ་ཆེས་གདུག་རྩུབ་ཆེན་པོ་ཞིག་རེད། སོང་ཙང་ཨ་རིའི་མི་མང་ཚོ་ཡུཀ་རེན་གྱི་མི་མང་ཚོའི་རྒྱབ་ལ་ལངས་ཡོད། དེ་ག་ནང་བཞིན་ཡུཀ་རེན་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱ་ཆེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གཉིས་ཡུལ་དེར་འཚམས་གཟིགས་གནང་ཡོད་པ་རེད། སྲིད་འཛིན་གྱི་ལོ་རྒྱུས་སྨྲ་བ་ཇེ་རི་མི་སུ་རི་ཡིས་གསུངས་དོན་ལ། དམག་སར་སྲིད་འཛིན་བསྐྱོད་རྒྱུ་དེར་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་ཡོད་རེད། འདི་ནི་ཉེན་ཚབས་ཆེན་པོ་ཞིག་ཡིན་པ་མ་ཟད། ལོ་རྒྱུས་ཐོག་ནས་བལྟས་ན་ཁེ་ཕན་ཡང་དེ་ཙམ་ཡོད་མ་རེད། There's no evidence. ང་ཚོས་ལོ་རྒྱུས་ཀྱི་དཔེ་མཚོན་ཁག་ལ་བསམ་བློ་བཏང་བ་ཡིན་ན། དམག་སར་སྲིད་འཛིན་བསྐྱོད་པ་དེས་དམག་འཐབ་ཀྱི་གྲུབ་འབྲས་ལ་ཁྱད་པར་བཟོས་པའི་དཔང་རྟགས་གཅིག་ཀྱང་དྲན་གྱི་མི་འདུག་འདི་ནི་མཚོན་དོན་ཙམ་ཆགས་ཀྱི་ཡོད་རེད། ཆབ་སྲིད་ཐོག་ནས་འདི་ལ་གནད་འགག་ཞིག་ཡོད་སྲིད་པ་རེད། གལ་ཏེ་འཚམས་གཟིགས་གནང་བ་ཡིན་ན་སྲིད་ཇུས་བཟོ་ཐུབ་ཀྱི་མེད་པ་བཞིན། འཚམས་གཟིགས་མ་གནང་བ་ཡིན་ན་ཡང་སྲིད་ཇུས་ལ་གཏོར་སྐྱོན་འགྲོ་གི་མ་རེད། དེའི་གོང་ཨ་རིའི་དམག་གི་བསྟི་གནས་ཡོད་སར་སྲིད་འཛིན་ཕྱོགས་བསྐྱོད་གནང་བའི་གནས་སྟངས་དེ་འདྲ་ཡང་བྱུང་ཡོད་རེད། ཡུཀ་རེན་ལ་ཨ་མི་རི་ཀའི་དམག་གི་རྟེན་གཞི་མེད་དུས་སྲིད་འཛིན་བསྐྱོད་པ་ཡིན་ན་ཧ་ཅང་ཉེན་ཚབས་ཆེན་པོ་ཆགས་ཀྱི་ཡོད་རེད། སྲིད་འཛིན་གྱི་ཚེ་སྲོག་ལ་ཉེན་ཚབས་ཡོད་པ་དེ་རང་གཅིག་པོ་མ་ཡིན་པའི་ཉེན་ཚབས་གཞན་དེ་འདྲ་ཡང་ཡོད་རེད། So there is the infamous case of George W. དཔེར་ན་སྲིད་འཛིན་ཇོརྗ་ཌབ་ལུ་བུཤ་དང་ཨི་རག་གི་སྲིད་བློན་གཉིས་ཀྱིས་གསར་འགོད་ལྷན་འཛོམས་གནང་བའི་སྐབས་སུ། ཡུལ་དེའི་གསར་འགོད་པ་ཞིག་གིས་ཁོང་ལ་ལྷམ་གོག་འཕེན་པའི་དོན་རྐྱེན་ཞིག་བྱུང་ཡོད་རེད། དམག་སའི་ས་གནས་ལ་ཆེད་ཕེབས་གནང་བའི་སྐབས་སུ་ནོར་འཁྲུལ་མང་པོ་ཞིག་ཡོང་སྲིད་པ་རེད། མི་ཚོ་ལ་ཞིབ་བཤེར་ཆ་ཚང་བ་བྱས་པ་ཡིན་ན་ཡང་མི་དེ་ཚོ་སུ་ཡིན་དང་ཁོང་ཚོའི་རྒྱབ་ལྗོངས་དང་ཀུན་སློང་སོགས་ཤེས་རྟོགས་ཆ་ཚང་བ་ཡོང་རྒྱུ་ཁག་པོ་རེད། ལྷག་པར་དུ་ས་གནས་ལ་ཨ་རིའི་དམག་མི་མེད་པ་ཡིན་ན་དཀའ་ངལ་དེ་དེ་བས་ཆེ་བ་ཡོང་སྲིད་པ་རེད། Ukraine, as it was in most of the other cases we've talked about. ཡུཀ་རེན་གྱི་གནས་སྟངས་འདིའི་རྐྱེན་པས་གལ་ཏེ་ཡུཀ་རེན་ལ་འཚམས་གཟིགས་གནང་བ་ཡིན་ན་ཡང་འཚམས་གཟིགས་གྲུབ་པའི་རྗེས་སུ་མ་གཏོགས་ཤེས་རྟོགས་མི་ཡོང་བ་བྱ་དགོས་པ་ཡོང་སྲིད་པ་རེད། སོང་ཙང་འགོ་ཁྲིད་གཉིས་གདོང་ཐུག་གི་མཇལ་མོལ་ཡོང་རྒྱུར་དུས་ཚོད་གང་འཚམ་འགོར་སྲིད་པ་རེད་ཅེས་སྐུ་ཞབས་སུ་རི་གིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། དམག་འཐབ་དེ་མུ་མཐུད་ནས་བརྒྱབ་པ་ཡིན་ན་སྲིད་འཛིན་གཉིས་མཇལ་མོལ་གནང་རྒྱུ་ཡང་དུས་འགྱངས་བྱུང་སྲིད་པ་རེད།